ཨོ་རྣམ་པ་ལྷན་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཁོ་ཆུང་ཆུང་སྐབས་སུ་གི་བརྙན་ཁ་ཤས་ཅིག་ལེན་ཡིན་པ། འོང་འདི་ངས་བསྟན་དགོས་བསམ་སོང་། ད་ང་ཚོ་ཁོ་ཆེན་པོ་ཆགས་ཚེ་བརྙན་མང་པོ་ལོ་ཡོད། ཆུང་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 སྐབས་སུ་བརྙན་དེ་ཡ་ཞེ་དྲག་ཞེ་དྲག་བླུག་ཡ་འགྲོ་རེད་མ་སོང་། ད་དེ་རིང་ངས་བརྙན་འདི་གཅིག་བླུག་ཡིན། ཨ་ནི་ང་ཚང་མ་མཉམ་དུ་ཅིག་ལྟ་དགོས་རེད་བ། ག་འདྲ་ཞིག་འདུག་ཁོ་ཆུང་ཆུང་སྐབས་སུ་ཡང་མཐོང་མྱོང་མེད་འཇོག་དེ་འདྲ་ཡིན་པས་ན། ད་དེ་སྐབས་ཆུང་ཆུང་ལབ་ན་ད་བན་དུ་གང་ངའི་ལག་ལ་སླེབས་པ་དང་མཉམ་དུ་ད་མ་རེད་ཡོད། ཁ་ཅིག་ལབ་ན། ཁོ་དང་པོ་དེ་ལ་ངས་ད་ཁོ་གསོ་དུས་ཙམ་པ་ཁོ་ལ་མིག་ཁོ་ར་ཕྱེ་ཡ་ཡོད་མ་རེད་ཡ། མིག་བཙུམ་སོང་འགྲོ་རེད། འདི་ག་ན་འདི་ཚང་མ་འདི་ཡོད་རེད་ག་རེ། གྲོད་ཁོག་ད་དེ་ཚོ་སྤུ་ཁོ་རང་སྐྱེས་ཡོད་མ་འདྲ་ཅིག་འདུག་ཤ་ཅན་འདྲ་བོ་ཅིག་ཨ་ནི་ག་ལེ་ག་ལེ་བདུན་ཕྲག་གཅིག་རྗེས་ལ་ཁོ་མིག་དེ་ཕྱེ་སྤུ་དེ་སྲབ་སྲབ་འགྲོ་ཡ་སྐྱེས་སོང་། དེ་འདྲའི་འདྲ་བོ་རེད། ད་ད་ལྟ་ཏིས་ཁོ་ཆེན་པོ་འདྲ་བོ་ཆགས། མིག་ཏིས་ལྟ་ཡ་ཡོད་རྒྱུ་འདྲ་བོ་ཞིག་རེད་ཡ། ཁ་ཅན་ད་བདུན་ཕྲག་གཉིས་སུ་རུ་ཡོད་ཟེར་དེ་སྐབས་སུ། དེ་འདྲའི་འདྲ་བོ་ཞིག་རེད། ད་བདུན་ཕྲག་གཉིས་རྗེས་སུ་འདྲ་བོ་ཞིག་ཡིན་ས་རེད། ཏིས་འགུལ་སྐྱོད་རྒྱག་ཡ་དང་མིག་དེ་ཚོ་ལྟ་ཡ་འདྲ་བོ་ཡོད་རེད། དང་པོ་ཁོ་འགུལ་སྐྱོད་ཞེ་དྲག་རྒྱག་ཐུབ་མ་རེད། ཕྱི་ནས་མིག་ལྟ་ཡ་ཡོད་མ་རེད། དེ་འདྲ་རེད། ད་ག་ཏིས་མཐོང་གི་རེད་སྙིང་རྗེ། ཨ་ནི། དེ་ཡོད་ད་ངས་བདག་པོ་ཞེ་དྲག་རྒྱག་ཤེས་མ་ར། ཨ་ནི་བདག་པོ་རྒྱག་སྟངས་འདི་དཀའ་ལས་ཡོད་རེད། ངས་ཕྱི་ཡི་བཀྲུས་བཀྲུས་བཀྲུས་ནས་བཞག་ཡོད་རྟག་པར། ཨ་ནི་འདི་ཡི་རླན་པ་ཆགས་ཁོ་རླུང་ཐང་ནང་ཉར་ཡ་ཡོད་མ་རེད། ད་སེམས་ཅན་འདི་སྐམ་པོ་དེ་འདྲ་ཉར་དགོས་ས་ར། ཨ་ནི་འདི་རྔ་མ་དང་དེ་ཚང་མ་རོ་རོ་བྱས་སོང་། ཁོ་མཚམས་མཚམས་ཉར་དེ་ར་དེ་འཕག་འཚག་འདྲ་བོ་རྒྱག་ཡ་ཞིག་འདུག་ད་རྔམ་དྲག་འགྲོ་འཕག་ཐུང་འཕག་ཐུང་འདྲ་བོ་བྱེད་འདུག་འདྲ་བོ་བྱེད་འདུག་མཚམས་མཚམས་ཁོ་སྡུག་བསྔལ་ཡོད་རྒྱུ་འདྲ་བོ་ཡོད་ད་ཡ། ངས་དེ་ར་མིག་ལྟ་དེ་ཡོད་ད་མིག་ཆུ་འགྲིམ་གི་རེད། གང་ཞིག་ཡོང་དེ། ངས་མ་སྐྱེ་བ་སྔ་མ་ཞིག་དྲན་གྱི་མེད་ན་བསམ་གི་ཡོད། ངས་མིག་ཆུ་དེ་བཙིར་བཞག་ཡ། དེ་སྔར་ཅིག་ཚོར་གི་ཡོད་ཟེར་རོ་ཅིག་བྱས་ན་ཁོ། ཕ་མ་མེད་རྒྱུ་འདྲ་བོ་ཅིག་དེ་འདྲའི་འདྲ་བོ་རེད། ཨ་ནི་ངས་ཁོ་ཆུང་ཆུང་སྐབས་སུ་དེ་འདྲའི་ཟུར་དེ་དེ་གིས་མ་གཏོགས་ཡོད་མ་རེད། དེ་ཁོ་སྐོར་ར་རྒྱབ་ཏིས་ཏིས་ཏིས་གི། ཁོ་ཤོད་རྒྱབ་ནས་ཁོ་རང་ཉལ་ས་ག་འདྲ་ཟིན་ཉལ་ས་བདེ་བོ་འདྲ་བོ་ཚོད་ནས་ཉལ་གི་རེད། ཨོ་འདི་འདྲ་རེད། ད་ཁོ་སྐད་ག་འདྲ་བྱེད་ཀྱི་འདུག་ང་ཅིག་ལྟ་ག་སྙམ་སྟེ། ཨོ་ཡིན་ད་ཁོ་སྐད་དེ་འདྲ་རྒྱག་རེད། ཙི་རུ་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 འདྲ་བོ་ཅིག་རྒྱག་གི་རེད་ཡ་དང་པོ། ཨོ་དེ་འདྲ་རེད། ནི་ངས་རྟག་པར་གཟུགས་པོ་བཀྲུ་གི་ཡོད་ངས་མ། འདི་འདྲ་རེད་མི་འདུག་ཁོ་སྐམ་པོ་བྱས་ནས་ཉར་དགོས་རེད་ལབ་ཡོད་ད། རྗེས་ལ་ངས་སྨན་ཁང་ཅིག་ཁྱེར་ཡིན་པ་ནི་རྨ་མཐོང་ནས་ཡོད། འོ་འདི་ཚང་མ་རྨ་སྨན་ཞུགས་འདི་བྱས་ཀྱི་དེ། དེ་རྒྱ་གར་སྨན་པ་དེ་ལབ་ཡོད་ད། ཁྱོད་ག་འདྲ་ཟེར་ནས་ཉར་གི་ཡོད། ཁོ་རླན་པ་ཉར་ཡ་ཡོད་མ་རེད་ད་ལབ། ངས་ཉི་མ་རྟག་པར་གཟུགས་པོ་བཀྲུ་བཞག་ཡིན་པ། ཨོ་འདི་འདྲ་རེད་མི་འདུག་འདི་འདི་འདྲ་བྱོས་རེད་ཁོ། ད་དེ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད་དེ་སྐབས་སུ། དེ་ཨོ་སི་འགྲོ་ཐུབ་ད། ཨོ་དེ་འདྲའི་འདྲ་བོ་རེད། ཨ་ནི་དེ་རིང་བརྙན་ཐུང་དེ་ཙམ་ཡིན། དེ་ནི་རྣམ་པ་ལྷན་ཚང་མ་ཞོགས་པ་ལམ་འགྲོ་ནས་མི་ཚེ་རིང་། ཨ་ནི་དེ་ཙམ་ཡིན། བཀྲ་ཤིས་བདེ་ལེགས།